རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་སློབ་ཚན་དེ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་ལྔ་པ་དེ་ཆགས་བསྡད་ཤག་དང་པོ་དེ་ལ་ས་ཨོ་མ་ཨེ་རེད་དོ། ད་ལྟ་ཨོ་གི་རྒྱབ་ལོགས་ལ་ཡི་གེ་གཅིག་བྱས། དེ་ནས་འདི་བར་ཨེ་ཡོད་ན་མང་ཆེ་ཨོ་དེ་ལ་ཨ་འདྲ་སྒྲ་འདོན་དགོས། ས་ཨ་མ་སམ། སམ་ལབ་ན་ཁ་ཤས་ཤིག་ལབ་དགོས་རེད་བ། འོ་འདི་བྱས། གཉིས་པ་ཞིག་འདུག a few། ཨ་ཧྥ་ཨི་ཌབ་ལིའུ་ཨིའུ་ལབ་འདུག a few། a few ལབ་ན་ཁ་ཤས་ཤིག་ལབ་དགོས། དེ་ནས་གསུམ་པ་ཞིག་འདུག a couple། a couple། a couple ལབ་ན་ཨ་ཆ་ས་སི་ཨོ་ཡུ་ཨོ་ལབ་འདུག་ཁ་ཨ་ཁ། པ་ལ་ཨེ་ར། ཨེ་གི་སྒྲ་གདངས་དེ་ཤུགས་ཆེན་པོ་མེད་བྱས། པལ་རེད་ད། ཁ་པལ། a couple ལབ་ན་ཨ་ནི་གཉིས་ལབ་དགོས། ཆ་ཆ་གཅིག་ལབ་བྱས་འོ་འདི་རེད། ཡང་གྲངས་ཀ་གཅིག་གཉིས་གཉིས་དེ་ལབ་ཡ་མ་རེད་ད། ཡིན་ནའི་ཆ་གཅིག་ལབ་བྱས་འོ་འདི་ལ་འདི་རེད། དེ་ནས་བཞི་པ་དེ་ན་ནན། ན་རེད་དོ། ཨ་ནི་ད་གིན་གང་དེ་གཅིག་པ་གཅིག་རྐྱང་ཨོ་ཨེན་ཨི། ཨོ་གི་འོག་ལ་གསལ་བྱེད་བྱས། ཨ་ནི་ཨེ་རེད་དོ། ཨ་ནི་ཨ་གི་སྒྲ་ལི་ལ་ས་ན་ཨ་ན་ནན། ནན་ལབ་ན་གང་ཡང་མེད་པ། དེ་ནས་མེ་ནི། མ་ཨེ་མེ། ན་ཨི་ནི། ཡི་གེ་མཐའ་མ་ཝའི་ཡི་གེ་གཅིག་ལུས་འདུག་ཝའི་གཅིག་ལུས་འདུག་འོ་འདི་ལ་ཨི་གི་སྒྲ་འདི་དང་ཨའི་གི་སྒྲ་ལབ། ད་ལྟ་འདི་ལ་ཨི་གི་སྒྲ་ལུས་འདུག་མེ་ནི། མ་ཨེ་མེ། ན་ཨི་ནི། མེ་ནི། མེ་ནི་ལབ་ན་མང་པོ་ལབ་ཀྱི་ཡོད། འོ་འདི་རེད། ང་ཚོ་ཕ་ལའི་ལབ་ཡོད། གནམ་ལ་འཕུར་བ། ཨེཕ་ཨེལ་ཝའི་རེད་འདུག་འོ་འདི་ལ་ཨའི་གི་སྒྲ་གདངས་འདི་ལུས། ཕ་ལའི་ལབ་ན་འཕུར་བ། ད་ལྟ་འདི་ལ་མེ་ནི་ཨི་གི་སྒྲ་ལུས་འདུག་མེ་ནི། དེ་ནས་དེའི་འོག་དེ་ལ་མཆ། མ་ཨ་མ། སི་ཨེཆ་ཆ་རེད་བ། མཆ། མཆ་ལབ་ན་ཧ་ཅང་གི་མང་པོ་ལབ་ཀྱི་ཡོད། འོ་འདི་རེད། ད་གྲངས་ཀ་ཡོད་མ་རེད། Thank you so much ལབ་ད་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ལབ་འདུག་ད་ཡང་ད་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ལབ་ན་གྲངས་ཀ་ཅིག་བརྗོད་ཡ་མི་འདུག་འོ་འདི་རེད། དེ་ནས་a lot། a lot ལབ་ན་ཕོན་ཆེན་པོ་ལབ། དཔེ་མང་པོ་ལབ་ཀྱི་ཡོད། ཕོན་ཆེན་པོ་ལབ་ཀྱི་ཡོད། འོ་འདི་རེད། དེ་ནས་a little། a little ལབ་ན་ཏོག་ཙམ་ལབ། ཅུང་ཙམ་ལབ་ཀྱི་ཡོད། འོ་འདི་ཏིས་ཅིག་ལབ་ཀྱི་ཡོད། འོ་འདི་རེད། a bit། a bit ལབ་ན་ཉུང་ཉུང་ཞིག་ལབ། ཉུང་ཉུང་ཞིག་ལབ་ཀྱི་ཡོད། འོ་འདི་རེད། a bit ལབ་ན། དེ་ནས་each ལབ་འདུག་ཨི་ཨེ་ཨི་བྱས། སི་ཨེཆ་ཆ། each། each ལབ་ན་རེ་རེ་ལབ། རེ་རེ། དེ་ནས་every། every ལབ་ན་ཚང་མ་ལབ། ཚང་མ། ད་ད་ལྟ་གང་འདི་ལ་many དང་much ལབ་འདུག many ལ་མང་པོ་ལབ་འདུག much ལ་ཧ་ཅང་མང་པོ་ལབ་འདུག་བ། many དེ་ང་ཚོ་གྲངས་ཀ་རྒྱག So many people are there ལབ་འདུག་མི་དཔེ་མང་པོ་འདུག་ལབ་ན་ཡིན་ནའི་མི་གྲངས་ཀ་རྒྱག་ཡོད། much ལབ་དུས་ན་གྲངས་ཀ་རྒྱག་ཡོད་མ་རེད། དེ་ནས་a little དང་a bit ལབ་འདུག་a little ལབ་ན་ཡང་ཆུང་ཆུང་ཡ། སྤུ་གུ་ཆུང་ཆུང་དེ་ཚོ་ལ་གོ་རེད། ཡང་སྤུ་གུ་ཆུང་ཆུང་ལབ་ཀྱི་ཡོད། འོ་འདི་ཚོ་ལ་གོ་རེད། a bit ལབ་ན་ཏིས་ལབ། ཏོག་ཙམ་ལབ་ཀྱི་ཡོད། འོ་འདི་རེད། འོ་འདི་ཡང་ཆུང་ཆུང་དེ་སྤུ་གུ་མི་གང་ཟག་ལ་རྒྱག་ཡོད་མ་རེད། འོ་འདུག་སེ་རེད། ཐུགས་རྗེ་ཆེ།